ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ང་ཚོ་སྦྱང་ཡག་གི་ད་བརྗོད་གཞི་འདི་ག་རེ་རེད་ཞུ་བ་ཡིན་ན། ཨ་ནི་master page ལབ་ཡ་དེ་རེད། ད་master page ཟེར་དུས་ཙམ་པ་ཁྱེད་རང་ཚོ་གིས་དེ་འདྲ་རོ་ཅིག་ལེན་ན་འགྲིག་གི་རེད། ད་ཨ་མ་རོ་ཅིག་ལབ་ན་འགྲིག་གི་རེད། ཤོག་གུ་ཆ་ཚང་གི་ཨ་ནི་ཨ་མ་རོ་ཅིག་རོ། འོ་དེ་ལ་ང་ཚོ་ག་རེ་ལབ་རེད། master page ལབ་རེད། master page ག་པར་ཡོད་ལབ་ན་དེ་ལ་ཡོད་ད། page ནང་ཕྱིན། དེ་ལ་master page རེད། ད་master page ནང་ལ་ཐེངས་མ་གཉིས་ཞུས་བྱས། ཐེངས་མ་གཉིས་མནན་པ་ཡིན་ན་ཁོ་master page ཁོ་ཕྱེ་རེད། ད་ང་ཚོ་ཡར་མར་འཐེན་ཡ་ཆེད་དུ་control མནན་བྱས་ཙི་ཙི་ཡར་མར་བཏང་ཡ་ཡིན་པ། ཡང་མིན་ན་འདི་འོག་དེ་ལ་འདུག་ཟེར་ནས་ཡར་འཐེན་ནས་མར་འཐེན་ནས་གཅིག་པ་རེད། ད་master page ལ་གང་ག་རེ་བྲིས་པ་ཡིན་ན་ཡང་ག་རེ་བཟོ་ལྟ་ག་རེ་བཟོས་ན་ཡང་ཨ་ནི་འདི་འོག་དེ་ལ་སླེབས་འགྲོ་རེད། ད་དཔེར་ཆ་བཞག་ན་ངས་ད་ལྟ་master page དེ་ནང་བློ་བཟང་ལབ་ནས་འདྲ་བ་ཅིག་བྲིས་ཡ་ཆ་བཞག་ཞུ་བ། ད་ང་ཚོ་དེ་ལ་བློ་བཟང་ལབ་བྲིས་ཡིན་ད། ད་ང་ཚོ་ཁ་སང་བོད་ཡིག་བདམས་དང་པོ་སྨོན་ལམ་ཅིག་ཡིན་ད། འདི་རྗེས་ལ་བློ་བཟང་ཡིན་ད། བ་ལ་ཏོ་ལ་ན་རོ་བློ། བློ་བཟང་ང་བཟང་། བློ་བཟང་ལབ་ཡིན་ད་རོ། ད་བློ་བཟང་ལབ་ཡ་དེ་ང་ཚོ་འདི་ཡིན་པ། གལ་སྲིད་ཁྱེད་རང་ཚོ་ཁ་སང་འདི་ལེའུ་འདི་གཟིགས་ཡོད་ན་དེ་ལ་ནེམ། འདི་ང་ནེམ་དགོས་ཡོད་པ། འདི་ཟེར་ཨ་ད། ད་བློ་བཟང་ལབ་ཡ་དེ་ངས་ཚུར་ཕྱོགས་ཕྱོགས་དང་ཕར་ཕྱོགས་ཕྱོགས་གཉིས་ཀ་ལ་ཀོ་པི་བྱེད་དགོས་ཡོད་ན། ང་ཚོ་གིས་Control C བེད་སྤྱོད་བཏང་། Control V བེད་སྤྱོད་བཏང་ནས་འདི་འགྲིག་གོ་རེད། ཡིན་ནའི་ལམ་ཁ་གཞན་དག་ཅིག་ག་རེ་ཡོད་ལབ་ན། Alt ལབ་ཡ་ཅིག་འདུག Alt། ALT ལབ་ནས་ང་ཚོས་ཁ་ལོ་རེད། ཀི་བོར་སྒང་ལ་ཡོད་རེད། འོ་འདི་ནེམ། ནེམ་དུས་ཙམ་པ་འདི་ཟླ་གཉིས་ཆགས་འགྲོ་རེད། ཟླ་གཉིས་ཆགས་དུས་ཙམ་པ་ཙི་ཙི་གིས་ནེམ་བྱས་left click བྱས་བྱས་འདུག་འཐེན་དགོས་རེད། ད་ཁོ་ཡར་མར་མ་འགྲོ་ཡ་ཆེད་དུ་Shift ལབ་ཡ་འདི་ནེམ་དགོས་རེད། Shift ནེམ་ན་ཁོ་ཡར་མར་འགྲོ་གི་མ་རེད། འོ་ཡ། ད་ཁོ་ཏག་ཏག་ཅིག་མ་བསྡད་རོགས། འོ་ཡ། འདུག་ཟེར་ད། ད་གོ་ནི་ད། འོ་ཡ། དེ་ཆགས་སོང་། ད་ཁྱེད་རང་ཚོ་ད་ལྟ་master page ནང་ངས་བློ་བཟང་ལབ་བྲིས་ཡོད་རེད། ད་ཤོག་གུ་འདི་ན་A B ཅིག་ཡོད་ར། དེ་ལ་A ད་ད་master page། ད་འདི་སྒང་ལ་ངས་བཟོ་བཅོས་རྒྱག་ཆོག་མ་རེད། འདི་ནང་ལ་ད་ལྟ་བཟོ་བཅོས་རྒྱག་ཐུབ་མ་རེད། འདི་ཁྱེད་རང་ཚོ་དྲན་པ་ཉར་རོགས་བྱེད་རོགས། ཐུགས་ལ་ཉར་རོགས་བྱེད། ཨ་ནི་འདི་ཡང་ད་ད་ལྟ་ང་ཚོ་ཞུ་བ་ནང་བཞིན་འདི་ལ་master page ནང་གང་བྲིས་པ་དེ་ད་ཤོག་གུ་འོག་དེ་ལ་ཆ་ཚང་དེ། ད་དཔེར་ན་ངས་ཤོག་གུ་གསར་པ་བཟོས་པ་ཡིན་ན་འདི་འོག་དེ་ལ་ནེམ་ཡ་རེད། ཤོག་གུ་གསར་པ་བཟོས་དུས་ཙམ་པ། ད་ཁྱེད་རང་ཚོ་ཡག་པོ་གཟིགས་པ་ཡིན་ན་དེ་ད་master page ནང་བློ་བཟང་ལབ་བྲིས་ཡོད་ཙང་ཆ་ཚང་ལ་བློ་བཟང་སླེབས་འགྲོ་རེད། ད་ང་ཚོ་གིས་གལ་སྲིད་ད་ཤོག་གུ་མ་དགོས་པ་རོ་ཡིན་ན་ཤོག་གུ་འདི་འདུག་འཐེན་ཡ། ད་ཤོག་གུ་འདི་བདམས། འཐེན། འདི་ནང་བླུག་ཡ་རེད། འདི་གལ་གནད་འགྲོ་ཅིག་འདུག་འོ་དེ་ནང་གནས་བྱས་ནས་བླུག་ཡ་རེད། ཡིན་ན་ཡང་ད་ཁྱེད་རང་ཚོ་སེམས་ལ་ཉར་རོགས་གནང་། master page ལ་ཐེངས་མ་གཉིས་ནེམ། master page ནང་གང་བྲིས་པ་དེ་ཤོག་གུ་འོག་དེ་སླེབས་འགྲོ་རེད་ར། ཡིན་ནའི་ད་ཁྱོད་རང་master page གཞན་དག་མང་པོ་བཟོས་ན་ཡང་འགྲིག་གོ་ར། ད་འདི་ལ་ག་ཚོད་ཁྱད་པར་ཟེར་ཡོད་མ་རེད། ད་ང་ཚོ་བློ་བཟང་ལབ་ཡ་དེ་ད་དགོས་ཡ་མེད་པ་བྱས། འདི་བྱས་ཙང་། ད་ང་ཚོ་ལ་ག་རེ་དགོས་རེད་ལབ་ན་master page ནང་ལོགས་ལ་དང་པོ་ག་ལབ་པ་རེད། ད་མགོ་འགྲོ་རོགས་ཅིག་ལབ་རོགས། འོ་འདི་དགོས་རེད། ད་ཁྱེད་རང་ཚོ་སེམས་ལ་ཉར་རོགས་གནང་། InDesign ནང་ལོགས་ལ་ང་ཚོ་གི་རྒྱབ་ཤ་དེ་InDesign ནང་ལོགས་བཟོ་གི་མ་རེད། དེ་InDesign ནང་བཟོ་གི་མ་རེད། ང་ཚོ་རྒྱབ་ཤ་ཕལ་ཆེར་Photoshop ཡང་མིན་ན་Illustrator ནང་བཟོ་གི་རེད། འདི་གཉིས་ཀྱི་ནང་ལོགས་བཟོ་གི་རེད་རོ། འོ་དེ་སེམས་ལ་ཉར་རོགས་གནང་། ཨ་ནི་གལ་སྲིད་ད་པར་བླུགས་ཆོག་རེད། ཡིན་ན་ཡང་དེ་རྒྱབ་ཤ་དེ་ནང་བཟོ་གི་མ་རེད་ད། དེ་འདྲ་སོང་ཙང་ཤོག་གུ་དང་པོ་དེ་ངོས་དང་པོ་ཤོག་གུ་དང་པོ་ཅིག་འདུག་དེ་ལ། འོ་དེ་སྟོང་པ་བཞག་རོགས་བྱེད་རོགས། གཉིས་པ་དེ་སྟོང་པ་བཞག་ན་འགྲིག་གི་རེད། ཤོག་གུ་དང་པོ་དང་གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན། དཀར་ཆག་གི་ཆེད་དུ་ཡིན་ད། ད་ང་ཚོ་གི་master page ནང་དང་པོ་མ་བྲིས་སྔོན་ལ། དཔེ་ཆ་དེ་ཡིན་ན་འདྲ་སྒྲུང་མ་ཡིན་ན་འདྲ་ག་རེ་མ་བྲིས་སྔོན་ལ་བསམ་བློ་ཡག་པོ་བཏང་རོགས་བྱེད། དང་པོ་ག་རེ་བསམ་བློ་བཏང་དགོས་ལབ་ན། ཤོག་གུ་master page ག་ཚོད་དགོས་རེད། འོ་དེ་བསམ་བློ་བཏང་རོགས་བྱེད་རོགས། ང་ལ་ད་ལྟ་ཆ་ནས་master page གཉིས་དགོས་པའི་ཆ། A དང་master page B ལབ་འདུག་འོ་ཡ། ད་ང་ཚོ་master page A ནང་ལོགས་ལ་ག་རེ་བྱས་རེད་ལབ་ན། ད་ཁྱོད་རང་ཚོ་འདུག་འགྲོ་བྱས་དེ་ཟུར་དེ་ལ་ཐིག་ཅིག་ཡོད་རེད། འོ་དེ་ཐིག་སྒང་ནེམ་རོགས་གྱིས། ནེམ་ཚར་ན། འོ་དེ་འདུག་ཟེར་ནས་ཁ་ཐུག་Shift ནེམ་བྱས། Shift ནེམ་བྱས་དེ་ནེམ་རོགས་བྱེད་ར། འོ་ཡ། ད་Shift ནེམ་བྱས་འདི་བྱེད་རོགས་བྱེད། ཁྱེད་རང་ཚོ་མགོ་ནས་སྟོན་ཆོག་བྱེད་རོགས། འདི་ལ་ཡོད་རོགས། འདི་Line Tool ལབ་ཅིག་འདུག་འོ་འདི་ག་ནེམ། འདི་སུ་འདི་ལ་ཏག་ཏག་འགྲོ་བྱས། འོ་ཡ། Shift ནེམ་བྱས། ཁྱོད་རང་ཁ་ཐུག་འཐེན་དགོས་རེད། ག་པར་འཐེན་རེད། དེ་ཟུར་བར་འཐེན་རོགས་བྱེད་རོགས། ད་འདི་རྗེས་ལ་འདི་སྒང་ལ་འགྲོ་བྱས་འདི་ལ་ང་ཚོ་ད་ལྟ་འདི་ལ་བཟོ་ལྟ་བཟོ་ཡ་རེད་བྱོས་རེད། འདི་ལ་ཁྱོད་རང་ཚོས་བཟོ་ལྟ་ག་རེ་བཟོས་བཟོས་རེད། ད་འདི་ང་ཚོ་འགོ་བརྗོད་འདྲ་ཞིག་སླེབས་རེད། ཐིན་ཐིན་དགོས་རེད། ཐིག་ཐིག་དགོས་རེད། ག་ཚོད་དགོས་རེད། ད་འདི་ཁྱོད་རང་ཚོ་གི་ལྔ་འདྲ་བཞག་ན་ད་ལྟ་འདི་དགོས་རེད། དེ་ནས་སེ་ལེག་ཤན་ཊུལ་ལེན་བྱས། ཏོག་ཙམ་ཡར་བཏང་རོགས་བྱེད། ཡར་བཏང་ཡས་ལ་ག་རེ་བྱས་རེད། དེ་སུ་ཡར་འཐེན་ན་འགྲིག་གི་རེད། འདི་འགྲིག་སོང་། ད་གཅིག་པ་གཅིག་རྐྱང་ད་ངས་ཞུ་བ་ནང་བཞིན། འོ་དེ་འོང་ད་ག་རེ་བྱས་རེད། ཨ་ཡ། ད་འདི་ཨལ་ཊི་མནན་བྱས་འདུག་འཐེན་ཡར་ཕར། ཕར་འཐེན་དུས་ཙམ་པ་ཤིཕ་མནན་རོགས་བྱེད། ཨ་ནི་ཁོ་དཀྱིལ་མ་ཏག་ཏག་ལ་ཡར་མར་འགུལ་སྐྱོད་རྒྱག་གི་མ་རེད། འདི་བྱས་སོང་། ད་འདི་རྗེས་ལ་ང་ཚོ་ལ་འདི་འོག་ལ་ཨང་གྲངས་ཅིག་དགོས་རེད། ཨང་གྲངས་འདི་བཟོ་ཡ་ཆེད་དུ་ཊེག་སི་ཊུལ་ལ་ལེན། ཊེག་སི་ཊུལ་ལེན་ཚར་བའི་གཞུག་ལ་ཁྱོད་རང་ཚོས་ག་རེ་བྱས་ལབ་ན་འདི་འོག་འདི་ལ། ད་ཨང་གྲངས་འདི་ཚུར་ཕྱོགས་ལ་གཡས་པ་ཕྱོགས་ལ་དགོས་པས་གཡོན་པ་ཕྱོགས་ལ་དགོས་པས་ཡང་དཀྱིལ་མ་ལ་དགོས་པས་འོ་འདི་ཁྱོད་རང་ཚོ་སོ་སོ་འདོད་པ་རོ། ད་འདུག་བྱས་ནས་དཀྱིལ་མ་ལ་འདུག་འདོད་པ་རོ་ལེན། ལེན་ཚར་བའི་གཞུག་ལ་ག་རེ་བྱས་ལབ་ན། འདི་ནང་ལོགས་ལ་ང་ཚོ་ག་རེ་བྲིས་རེད། ཅེས་བྲིས་མ་རེད་དང་པོ། ད་འདི་སྒང་ལ་ང་ཚོ་ཊའིབ་ལབ་ཡ་འདི་ན་ཕྱིན། ཨ་ནི་འདི་ནང་ལ་འོག་ལ་འགྲོ་བྱས་Insert Special Character ལབ་ཡ་རེད། འདི་དོ་Insert Special Character འོ་འདི་ག་འདུག་བྱས། གནས་མེད་མ་རེད། ད་འདི་ག་འདུག་བསྡད་བྱས། ཨ་ནི་འདི་ལ་སིམ་བོལ་མར་ཀར་མང་པོ་ཡོད་རེད་བ། མར་ཀར་སྒང་ལ་འགྲོ་ཡ་ད། མར་ཀར་འགྲོ་བྱས་Current Page Number ལབ་ཡ་ཤོར་ཀཊ་ཡོད་རེད། ཁྱོད་རང་ཚོ་ཡིན་ནའི་ཤོར་ཀཊ་བེད་སྤྱོད་བྱེད་ཐུབ་མ་ཐུབ་ན་འགྲིག་རེད། Current Page Number སྒང་ལ་མནན། མནན་དུས་ཙམ་པ་ཁྱོད་རང་ག་རེ་བྱས་ཡོད་རེད། འདི་ལ་A ལབ་ནས་ཡི་གེ་གཅིག་སླེབས་འདུག་ནས་འདི་A འདི་ག་རེ་རེད་ཞུ་བ་ཡིན་ན་འདི་ནང་ལོགས་ལ་འདི་ཨང་གྲངས་གཅིག་རེད། འོ་ཡ། ད་འདི་གང་ཚ་བདམས་བྱས་དཀྱིལ་མ་ལ་བཞག་གི་ཡིན། རེད་བ། ད་འདི་ཟུར་འོག་དེ་ལ་ཅིག་འདུག་ཐེངས་མ་གཉིས་མནན་མི་འདུག་ཟླ་འགྲོ་བྱས་དུས་ཐེངས་མ་གཉིས་མནན་མི་འདུག་ཅིག་ཁོ་རང་ཏག་ཏག་ཆགས་འགྲོ་གི་རེད། ད་ཡི་གེ་ཆེ་ཆུང་འདི་ཁྱོད་རང་ཚོ་ག་འདྲ་དགོས་ཡོད་མེད་འདི་བདམས་འདི་བདམས་བྱས། ད་ཨང་གྲངས་བྱས་རོགས། ཨང་གྲངས་ཆེ་ཆུང་ག་ཚོད་དགོས་ཡོད་མེད་འདི་ཁྱོད་རང་ཚོ་ལྟ་གི་རེད་བྱས་རོགས། ཨོ་ཡ། ད་དེ་འོག་དེ་ལ་ཐེངས་མ་གཉིས་མནན། མར་འདུག་འཐེན་གྱིན་ད། མར་ཏིས་ཏིས་འཐེན་རོགས་བྱེད་རོགས། ཨོ་ཡ། ད་དེ་རྗེས་ལ་དེ་ག་རང་ཀོ་པི་བྱས་རེད། ཀོ་པི་ག་འདྲ་བྱས་ལབ་ན་འདི་ཨལ་ཊི་མནན་བྱས་ཚུར་འཐེན། འཐེན་དུས་ཙམ་པ་ཤིཕ་མནན། ཨོ་ཡ། འདི་ཚར་རེད་ད། ང་ཚོ་ལ་དང་པོ་དཀར་ཆག་གི་ཆེད་དུ་ཤོག་གུ་གཅིག་བྲིས་ཚར་རེད། ད་དེ་རྗེས་ལ་ང་ཚོ་ག་རེ་བྱས་རེད། འདི་གི་རྗེས་ལ་ང་ཚོ་ལ་ཤོག་གུ་B ལབ་ཡོད་རོ། Master Page B ལ་དགོས་རེད། ད་B ལ་ང་ཚོ་ཡི་དགོས་དུས་ཙམ་པ་B དེ་ཨ་མ་འདྲ་ཆགས་འགྲོ་ད་ག་འདྲ། B ལ་ཨ་མ་འདྲ་ཆགས་འགྲོ་རེད། ཨ་ནི་B སྒང་མནན། ཨོ་ཡ། ད་ང་ཚོ་ད་ལྟ་འདི་སྒང་ལ་འདི་ངས་འདུག་སེ་བདམས་དགོས་རྒྱུ་མཚན་ག་རེ་ཡིན་ཞུ་བ་ཡིན་ན། འདི་བྱས་ཡ་ཆེད་དུ་རེད། ད་ཀོ་པི་བྱས་ཡ་རེད། འདི་བཞི་ཀ་བདམས་ན་འགྲིག་རེད། ཁྱད་པར་ཟེར་མ་རེད། Control C མནན་པ་ཡིན་ན་ཀོ་པི་ཆགས་འགྲོ་རེད། དེ་B སྒང་ལ་ཐེངས་མ་གཉིས་མནན་བྱས། ཨ་ཡ། ཏག་ཏག་རུ་བཟོས་རོགས། Control V བྱས་ན་ཁོ་གཏོང་གི་ག་རེ་ཡ་སྦྱར་འགྲོ་རེད། འདུག་ཟེར་ནས་པ་འཐེན་ཡ་ད། ཨ་ཡ། ཁོ་དཀྱིལ་མ་ཏག་ཏག་བཟོས་རོགས་བྱེད་རོགས། ཡང་དཀྱིལ་མ་ཏག་ཏག་ཆགས་མ་སོང་ན་དེ་ལ་གཟིགས་གཟིགས་གནང་རོགས་གནང་། ཨོ་ཡ། ད་འདི་རྗེས་ལ་ག་རེ་བྱས་རེད་ཁྱེད་རང་ཚོ་ལ། ད་ལྟ་འདི་ཏོག་ད་དེ་མི་འདུག་ཏོག་ཙམ་ཚུར་འཐེན་དགོས་རེད། ཨོ་ཡ། ད་འདི་རྗེས་ལ་ང་ཚོ་ཊེག་སི་བོག་སི་ཞིག་འདུག་འོ་འདི་ལེན། ལེན་ཚར་བའི་གཞུག་ལ་འདི་སྒང་འདི་ལ་འདུག་སེ་མར་འཐེན་རོགས་བྱེད། སྒང་འདི་ནས་ཏག་ཏག་བར་དུ་འདི་བོག་སི་དེ་བར་དུ་ད་རུང་ཆགས་དང་ལྗང་གུ་ཚོན་ཁྲ་ལྗང་གུ་ཆགས་འདུག་འོ་འདི་བར་དུ་ཡིན་ད། ད་འདི་རྗེས་ལ་འདི་སེ་ལེག་ཤན་ཊུལ་ནས་ཨ་ནི་ཨལ་ཊི་ལ་མནན་བྱས་འདུག་སེ་ཚུར་འཐེན་བྱས། འཐེན་དུས་ཙམ་པ་ཤིཕ་མནན་གྱི་མནན་གྱི་རོ་མཉམ་དུ། ཨོ་ཡ། ད་འདི་རྗེས་ལ་ང་ཚོ་ག་རེ་བྱས་རེད། འདི་འོ་འདི་ལ་ད་ལྟ་འདི་སྡོམ་རྩིས་འདྲ་བོ་ཞིག་འདི་གྲུ་བཞི། གྲུ་བཞི་ཅིག་ཡོད་རེད། འདི་ཁྱེད་རང་ཚོ་གཟིགས་ཀྱི་ཡོད་ན། ད་འདི་ཏག་ཏག་བསྡད་མི་འདུག་ད་ལྟ་འདི་ལ་ཚོན་ཁྲ་འདི་ཏག་ཏག་བཟོ་དགོས་འདུག་བོག་སི་ཏག་ཏག་བཟོས་རོགས་བྱེད་རོགས། ཨོ་ཡ། དེ་ཟུར་དེ་ལ་གྲུ་བཞི་ཅིག་འདུག་ཨོ་འདི་ག་མནན། མནན་དུས་ཙམ་པ་འོ་དེ་འདྲ་རུ་སླེབས་སོང་། དེ་ཡི་གེ་རུ་ཅིག་སླེབས་སོང་། ཡི་གེ་འདི་ལ་ག་རེ་བྱས་ལབ་ན། དེ་ལ་དང་པོ་དེ་ལ་མནན་ཚར་བའི་གཞུག་ལ་དེ་ལ་གཡུག་ཡ་རེད་ད། འདི་ག་རེ་རེད་ཞུ་བ་ཡིན་ན། ང་ཚོ་ཡི་གེ་འདུག་སེ་བྲིས་སླེབས་དུས་ཙམ་པ་དེ་ལ་མུ་མཐུད་ནས་སླེབས་རེད། ད་ལྟ་འདུག་སེ་མར་ནས་མུ་མཐུད་ནས། ད་གལ་སྲིད་ཁྱེད་རང་ཚོ་ཨང་གྲངས་དེ་ཡོད་པ་བོད་ཀྱི་ཨང་གྲངས་འདྲ་བོ་ཅིག་བཀོད་ཡོད་དེ་འདྲ་ལབ་ཡོད་ན་འདི་ཆེད་དུ་ང་ཚོ་ཕོན་ཊི་ལབ་ར་ཧོ་དེ་གཞན་དག་ཅིག་ཡོད་རེད། ད་འདི་རྗེས་ལ་ང་ཚོ་འདི་འགྲིག་ད། ད་འདི་འགྲིག་ཚར་བ་བྱས། ཚར་ན་འདི་ཨེ་སྒང་ཐེངས་མ་གཉིས་ནེམ། ནེམ་དུས་ཙམ་པ་ཁྱོད་རང་ཚོ་ཡག་པོ་གཟིགས་དང་རོ། དེ་ལ་དེ་ཨང་གྲངས་དང་པོ་སླེབས་ཚར་རེད། ད་དང་པོ་དེ་ལ་འདི་ཨེ་གི་རེད། ཨེ་དེ་ལ་ང་ཚོ་ད་གིན་ཞུས་པ་ནང་བཞིན་དཀར་ཆ་རང་དགོས་ཡོད་ལ་ཡིན་པ། ཨེ་ལ་ཤོག་གུ་གཉིས་དགོས་རེད། དེ་ནས་བི་ལ་གཅིག་དགོས་རེད། ད་དང་པོ་ཨེ་དེ་གསུམ་སླེབས་དུས་ཙམ་པ་འདི་ལ་ང་ཚོ་ལ་བི་དགོས་ཡོད་ལ་རེད། བི་ལ་སླེབས་ཚེ་ག་བྱེད་རེད། འདི་སྒང་ལ་འདུག་སེ་ནེམ་བྱས་འཐེན་ཡར་འདུག་སེ་ནས་མར་འཐེན་བྱས། འདི་སྒང་ལ་གཡུག་ཡ་རེད། འདི་བི་བྱས་ཡོད་གོ། གོ་ནི་ད། དེ་ཟུར་ལ་འདུག་དེ་ཟུར་དེ་ལ་དང་པོ་གཅིག་གཉིས་གསུམ། ཨེ་གསུམ་ལེན་འདུག་གསུམ་ཀ་འདི་ནང་ལོགས་ལ་འདི་དེ་ང་ཚོ་བི་བཟོ་གི་ཡིན་ལབ་པ་ཡིན་ན། ག་རེ་བྱས་རེད། འདི་གཅིག་རོ། འོ་འདི་སྒང་ནེམ་བྱས་དུ་འཐེན་དགོས་རེད། འཐེན་དུས་ཙམ་པ་འདི་སྒང་ལ་གཡུག་ཡ་རེད། འདི་གཡུག་དུས་ཙམ་པ་ག་རེ་ལབ་དགོས་རེད་ལབ་ན། འོ་ཡ་འདི་ནས་བི་འགོ་བཙུགས་ཡིན་ལབ་རེད། འོ་ཡ། ད་ཁྱེད་རང་ཚོ་ཨེ་བི་ཆགས་སོང་། ད་དཀར་ཆ་དང་འདི་ག་ལབ་དགོས་རེད། ཡི་གེ་སྤྱིར་བཏང་ཨ་མ་འགྲོ་གི་ཡོད་ར། འོ་དེ་ན་ནི་མ་འདྲ་བ་ཞིག་འགྲོ་མཁན་གྲོང་ན། ང་འགྲོ་ག་འདྲ་ག་རེ་བྱས་ལབ་ན། དཀར་ཆ་འདི་སྒང་ལ་བཟོས་ཡོད་ཙང་འདི་སྒང་ལ་ནེམ་ར། འདི་སྒང་ལ་ག་རེ་བྱས་རེད། ཙི་ཙི་གཡས་པ་གཅིག་ནེམ་དགོས་རེད། ནེམ་ཚར་བའི་གཞུག་ལ། Numbering and Selection Option ལབ་བྱས་ཅིག་རེད། འོ་འདི་སྒང་ནེམ། ནེམ་ཚར་བའི་གཞུག་ལ། Start Page Number ལབ་དེ་མ་ནེམ་པ་བྱས་དེ་འོག་ལ་ Styles ལབ་དོ། འོ་འདི་སྒང་ལ་འགྲོ། དེ་ལ་ནེམ་ཡ་རེད། ར། ནས་ཨོ་ཁེ་ནེམ་ཚར་རེད། ད། འདི་དང་འདི་དཀར་ཆ་ཡིན་པ་བྱས་འདི་དཀར་ཆ་མ་རེད་བ། ཨ་ནི་འདི་ལ་ནམ་བར་དང་པོ་ནས་འགོ་བཙུགས་གི་ད། ད་གིན་ནེམ་པ་ནང་བཞིན་ right click ནེམ། ཨོ་ཡ། Number and Selection Option ལ་ནེམ། འདི་ལ་ Start Page Number at 1 ལ་དང་འོ་འདི་སྒང་ནེམ་རོགས་བྱེད། ནེམ་ཚར་བའི་གཞུག་ལ་སི་ཊལ་འདི་ནམ་བར་1 ཡིན་ད་ལ་རེད། ཨོ་ཡ་སླེབས་ཚར་ཚར་རེད། ད་འདི་ནས་འགོ་བཙུགས་དུས་ཙམ་པ་འདི་དང་འདི་ཨང་གྲངས་ལོགས་ཀ་རེད། ཨོ་ད། འདི་རྗེས་འདི་ལ་ཨང་གྲངས་ཆ་ཚང་གཅིག་གཉིས་གསུམ་འགོ་བཙུགས་རེད། ད་འདི་རྗེས་ལ་ག་རེ་བྱས་ལབ་ན་ང་ཚོ་ཡི་ད་ལྟ་ད་ངས་ཁྱེད་རང་ཚོ་གི་ད་ལྟ་ལམ་ཁ་འདྲ་བོ་ཞིག་ལབ་རོགས། འོ་འདི་གཅིག་སྟོན་ཆོག་ཅིག་ད་ནམ་རྒྱུན་ཡིན་ན་ང་ཚོ་ག་ཅིག་རེད་དེ་བྱང་ཆུབ་ལམ་སྒྲོན། ལམ་གྱི་སྒྲོན་མ་བཞུགས་སོ་ལབ་ཞིག་གོ། འོ་འདི་ཆ་ཚང་ང་ཚོ་ཀོ་པི་བྱེད་བསྡད་པ་ཡིན་ན། ཨ་ནི་ཕ་གིར་ཅིག་བསྡད་ཀྱི་མི་འདུག་ཏག་ཏག་རང་བསྡད་ཀྱི་མི་འདུག་སྙིང་རྗེ་མོ་རང་ཆགས་ཀྱི་མི་འདུག་འདི་ག་རེ་བྱས་རེད། དང་པོ་དེ་ལ་ Microsoft Word ནང་བྲིས། ཡང་མེད་ན་ཁྱོད་རང་དེ་ལ་ཁ་ཐུག་བྲིས་ནའི་འགྲིག་གི་རེད། དེ་ལ་ཁྱད་པར་ཟེར་བ་མ་རེད། དེ་སྒང་ལ་ཁ་ཐུག་དེ་ལ་བྲིས་པ་ཡིན་ན་ཁྱད་པར་ཟེར་བ་མ་རེད། ཡིན་ན་ཡང་ཁྱེད་རང་གལ་སྲིད་དེ་ག་ Microsoft Word ནང་བྲིས་ཡོད་ན། འདི་ཚོ་ཕར་འཐེན་ཆོག་ཆོག་རེད། ལས་སླ་པོ་ཞེ་པོ་རེད། ད་ཁྱེད་རང་ཚོ་གཟིགས་ཨ། འདི་སྔོན་ནས་བྲིས་བཞག་རྒྱུ་བྱེད་རོགས། འོ་འདི་ག་པར་བཞག་ཡིན་འདི་ངེས་པ་གནང་རོགས་གནང་། འདི་ཅིག་ལ་འདི་མེད་པ་སུ་ཀློ་སི་བྱེད། འདི་ལ་འགྲོ་བྱས། འདི་ཕའིལ་ལབ་ཡ་ཅིག་རེད། འདི་ཕའིལ་ལབ་འདུག་འོ་འདི་ག་འགྲོ། བ་ལས་དེ་ཚང་མ་པི་ལེ་སི་ལབ་ཡོད་དེ་ལ། འོ་འདི་ལ་པི་ལེ་སི་ལབ་ཡ་དེ་ནེམ་བྱས། ད་ཁྱེད་རང་ཚོ་ག་རེ་བྱས་རེད། ཁྱེད་རང་ཕའིལ་ག་པར་ཡོད་རེད་བཞག་ཡོད་རེད། ཁྱེད་རང་གི་ཕའིལ་ག་པར་བཞག་ཡོད་ལབ་རེད། འོ་འདི་ངའི་ཕའིལ་འདི་ངས་ད་ལྟ་འདི་ན་དཔེ་ཆ་ལབ་ནས་འདི་ན་བཞག་ཡོད། འདི་བྱང་ཆུབ་ལམ་གྱི་སྒྲོན་མ་བཞུགས་སོ་དེ་དོ། འོ་འདི་སྒང་ལ་ནེམ་གྱི་ནི་ཨོ་པན་བྱེད་ཀྱི། ཨོ་པན་བྱེད་དུས་ཙམ་པ་འདི་འདྲ་ཅིག་སླེབས་རེད། ད་ག་པར་ཁྱེད་རང་ཡི་གེ་འདི་ག་པར་བཞག་གི་ཡིན་ལབ་པ། འདི་ལ་བཞག་གི་ཡིན་དེ་ལ། འདི་ནས་འགོ་བཙུགས་རོགས། འདི་ག་ནེམ་སྟངས། དེ། རང་བཞིན་གྱི་ད་གིན་ངས་འདི་ཟེར་ནས། ཟུར་འདི་ནེམ་ཙང་ཁོ་གཉིས་ཀྱི་ཆ་འདུག་རེད་རང་བཞིན། ད་འདི་ག་ཐེངས་མ་གཉིས་ནེམ། ཀོན་ཊོལ་ཨེ་ནེམ། ནེམ་ཚར་བའི་མཇུག་ལ། ད་ང་ཚོ་ག་རེ་བྱས་རེད། ཡི་གེ་ཆེན་པོ་བཟོས་རོགས། དཔེར་ན་ཆ་བཞག་ན་ཡི་གེ་འདི་18འགྲོ་བཟོས། ད་དེ་རྗེས་ལ་ལེ་ཌིང་འདི་30འགྲོ་བཟོས་རེད་ནམ་རྒྱུན་ན། 32ཉིན་མོ་ཆ་འགྲོ་རེད་ད་ལྟ། འོ་ཡ། ད་དེ་རྗེས་ལ་ག་རེ་བྱས་རེད་ཁྱེད་རང་ཚོ། གལ་སྲིད་སྐལ་བཟང་འདི་ཁྱོད་རང་ཚོ་གཟིགས་ཡོད་པ་ཡིན་ན། ཡི་གེ་འདི་ཡག་པོ་ལྟ་དང་ར། ཆ་ཞབས་ཀྱུ་ཆུ་ལབ་ཡ་དེ་ཚོ་དང་ཏག་ཏག་བསྡད་ཀྱི་མི་འདུག་ཀོན་ཊོལ་ཨེ་མནན་པ་ཡིན་ན་ཆ་ཚང་བདམས། འདི་ཐིག་གསུམ་དེ་ལ་འགྲོ། Adobe Word Ready Paragraph Composer ལབ་ཡ་ཞིག་འདུག་འོ་དེ་ག་མནན་པ་རེད། འོ་དེ་མནན་སོང་ན་ཏག་ཏག་བསྡད་རེད་ཡི་གེ་ཆ་ཚང་། འདི་མར་འགྲོ་བྱེད་དྲ་དོ། འདི་ཡར་འཐེན་གྱིན་ད། འོ་ཡ། འདི་རྗེས་ལ་ང་ཚོ་ཆ་ཚང་བདམས་བྱས། ག་བྱས་རེད་དེ་ལ་མནན་པ་རེད། དེ་མནན་སོང་ན་ཆ་ཚང་ཁོ་ཏག་ཏག་བསྡད་རེད། དེ་རྗེས་ལ་འདི་འགོ་བརྗོད་འདི་ཏོག་ཙམ་ཆེན་པོ་བཟོས་ཀྱིན་20རུ་བཟོས་ཀྱིན་རོ། དེ་རྗེས་ལ་ནི་ཨ་ལའིན་སེན་ཊར་བྱེད་རོགས་བྱེད། སེན་ཊར་བྱེད་ཚར་བའི་མཇུག་ལ་ང་ཚོ་ག་རེ་བྱས་རེད། ཇ་སི་ཊི་ཕི་ཀེ་ཤན་ལབ་ཡ་ཅིག་ཡོད་ང་ཚོ། འོ་དེ་ནི་མེད་ད། ཇ་སི་ཊི་ཕི་ཀེ་ཤན་ལབ་ཡ་དེ་ག་པར་ཡོད་རེད་ལབ་ན་དེ་ལ། ཟུར་ཟུར་དུ་ཐིག་གསུམ་དེ་ག་ནེམ། མར་འགྲོ་བྱས་Justification ལ་དེ་འོ་དེ་ག་ནེམ། འོ་དེ་ནེམ་ཚར་སོང་དེ་ལ་ང་ཚོ་ཁ་སང་ཞུས་པ་ནང་བཞིན་འཐེན་རྟགས་ལྔ་དང་ཨ་ནི་སྡོམ་ཚིག་ལྔ་ཡིན་པ། འོ་དེ་ཨོ་ཁེ་ནེམ་ན་ཨ་ནི་ཆ་ཚང་འདི་དཀྱིལ་མ་གི་སྟོང་ཆ་བྱེད་ར་ཤད་གཉིས་ཀྱི་སྟོང་ཆ་བྱེད་ར་འོ་དེ་ཏག་ཏག་དེ་རེད། ད་དེ་རྗེས་དེ་ལ་དེ་རྗེས་ལ་ག་རེ་བྱས་ལབ་ན། ད་ཁྱེད་རང་ཚོ་དེ་འདྲ་ང་ཚོ་དཔེ་ཆ་དེ་འདྲའི་གཅིག་གཉིས་བཟོས་ན་ད་ཁྱད་པར་ཟེར་ཡ་ཡོད་མ་རེད། ཡིན་ནའང་དཔེ་ཆ་གཅིག་བཟོས་དུས་ཙམ་པ་མང་པོ་ཞིག་དཔེ་ཆ་གཅིག་ནང་ལོགས་རེད། དེབ་གཅིག་ནང་ལོགས་རང་དཔེ་ཆ་མིང་མང་པོ་ཞིག་སླེབས་རེད་བ། འོ་དེ་ག་ལ་ནི་ཤད་དེ་དེ་ཟུར་དེ་ལ་མཐོང་དུས་ཙམ་པ་སྙིང་རྗེ་མོ་རང་མཐོང་མི་འདུག་འོ་དེ་མེད་པ་བཟོ་ཡ་ལ་ག་རེ་བྱས་ལབ་འདི་ཌི་ལིཊ་བཏང་ཡ་མ་རེད། ད་ཡང་ཁྱེད་རང་ཚོ་འདི་ཌི་ལིཊ་བཏང་ན་ཚར་བ། ད་འདི་ཌི་ལིཊ་མ་བཏང་བ་ཅིག་ག་རེ་བྱས་ལབ་ན་ཕ་ཡིལ་ནང་ལ་ང་ཚོ་ད་ལྟ་ཅིག་Find and Replace ལ་ཅིག་འདི་རེད། ཨེ་ཌིཊ་རེད། ཕ་ཡིལ་ནང་ཅིག་ཡོད་རེད། ཨེ་ཌིཊ་ནང་ལ་ཁོ་ན་ཨེ་ཌིཊ་ནང་ལ་ཕྱིན། དེ་ཐོག་ཨེ་ཌིཊ་ནང་ལ་མར་སླེབས་བྱས། དེ་Find and Change ལབ་ཡོད་དོ། འོ་དེ་ག་ནེམ་པ་ཅིག་འདི་ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་ལ་བོག་སི་ཅིག་སླེབས་རེད། གང་ལྟར་དེ་ལ་བོག་སི་ཅིག་སླེབས་སོང་། དེ་ལ་ག་རེ་བྱས་རེད། ཊེག་སི་སྒང་ནེམ་བྱས། ཊེག་སི་སྒང་གལ་སྲིད་ཁྱེད་རང་ཚོ་དེ་ལ་དེ་ལ་GREP grep ལབ་ཡ་དེ་འདྲ་ཡོད་ན་ཊེག་སི་སྒང་ཚུར་ཤོག་དེ་འོ་དེ་ལ་དོ། དེ་བོག་སི་ཅིག་དོ། འོ་དེ་ག་ནེམ་རོགས་བྱེད། Change format ལབ་རེད། དེ་རྗེས་ལ། དེ་ལ་Style option, Basic character format, Indent དང་མང་པོ་ཅིག་ཡོད་རེད་ར། ང་ཚོ་ལ་ག་པར་འགྲོ་ཡ་རེད། Basic character formats ནང་ནེམ་རོགས་བྱེད། མར་འགྲོ་ཚར་བའི་རྗེས་ལ་ཁྱེད་རང་No break ལབ་ཡ་ཞིག་དོ། འོ་དེ་ག་ལ་སྔོ་འདུག་ཟེར་ནས་ཅིག་ནེམ་རོགས་བྱེད། སྔོན་པོ་ཆགས་ན་ཨ་ནི་ཨེན་ཊར་ནེམ་རོགས་བྱེད། ད་རང་བྲིས་ཚར་རེད། ད་ག་རེ་བྱེད་ཡ་རེད། ང་ཚོ་དེ་ལ་བྲིས་དུས་ཙམ་པ་ཤད་ཅིག་བྲིས་དགོས་རེད། ཤད་གཅིག་སྟོང་ཆ་གཅིག་ཤད་གཉིས། ད་Change all ལབ་ཡ་རེད། ཡ་Change all ཆགས་དུས་ཙམ་པ་ཨོ་ཁེ་ནེམ། ཨོ་ཡ། ད་འདི་རྗེས་འདི་ལ་ང་ཚོ་ག་གི་རྗེས་ལ་ཤད་གཅིག་ལེན་མཁན་གཅིག་འདུག་ར། ག་སྟོང་ཆ་གཅིག་ཤད་གཅིག་སྟོང་ཆ་ཤད་གཉིས། ད་མཚམས་མཚམས་སླེབས་རེད། མཚམས་མཚམས་སླེབས་མ་རེད། མི་འདུག་དེ་ལ་ཡ། Change all ལབ་ར། ཨ་ཡ། ད་འདི་རྗེས་ལ་ང་གི་རྗེས་ལ། ང་ཚེག་དུང་ཤད་གཅིག་སྟོང་ཆ་ཤད་གཅིག་ཁྱེད་རང་ཚོ་དང་པོ་ཡག་པོ་གཟིགས་ཡོད་ན། དེ་ལ། ང་ཚེག་དུང་འདི་རེད། ཨ་ནི་ཤད་སྟོང་ཆ་གཅིག་ཤད་གཅིག་བྱས་ཙང་། ད་Change all ལབ་པ་ཡིན་ན། 33་འདུག་དེ་རི་པི་ལེ་སི་བྱས་ལ། ཨོ་ཁེ་ནེམ། ཌན་ནེམ་ན་ད་ཁྱེད་རང་ཚོ་ཡག་པོ་གཟིགས་ཨ། དེ། འདི་ཟུར་འདི་ལ་ཤད་རྩ་བ་ཉིད་ནས་སླེབས་མ་རེད་ལ། འདི་ཟུར་འདི་ལ་ཤད་ཡོད་མ་རེད་ད། འདི་སྙིང་རྗེ་མོ་ཅིག་ཆགས་འགྲོ་རེད་གང་ལྟར་རོ། ཨ་ཡ་ད། ཁྱེད་རང་ཚོ་དེ་དོ། འདི་བྱས། ད་འདི་རྗེས་ལ་ང་ཚོ་གི་འདི་འདྲས་སླེབས་རེད་ད། འགོ་ད་ལྟ་ང་ཚོ་གི་ཁ་སང་དེ་གཟིགས་ཡོད་ན་Paragraph style དང་ག་ལབ་དགོས་རེད། Character style གཉིས་བཟོ་གི་ཡོད་པ། འོ་དེ་ནང་བཞིན་ང་ཚོ་འདི་འགོ་བརྗོད་ཡིན་ཙང་Paragraph style གཅིག་བཟོས་ཡིན་ད། བཟོས་ལ་ག་རེ་བྱས་རེད། འདི་ལ་གཅིག་ནེམ། འདི་ལ་ཐེངས་མ་གཉིས་ནེམ། འདི་ལ་Head ལབ་ཡིན་ད། Head རོ། HEAD Head རོ་ཡིན་པ། འགོ་བྱས་རོ། འདི་སྟེ་ད་འདི་ལ། ཨ་ཡ་དེ་བྱས་སོང་། འདི་འོ་འདི་ལ་ང་ཚོ་ག་རེ་བྱས་རེད། བོ་ཌི་ཡིན་པའི་སྐད་ཆ་བྱས། བོ་ཌི་དེ་ལ་སི་མོལ་ལབ་དོ། འདི་ལ་འདི་ཙམ་པ་ང་ཚོ་དེ་ལ་ཡི་གེ་ཆུང་ཆུང་ཞིག་བྲིས་དགོས་རེད། ཁྱད་པར་ཡོད་རེད་ད་ལྟ། དེ་བར་དུ་ང་ཚོ་དེ་བར་དུ་བོ་ཌི་ཡིན་པ། པེ་ར་གྷ་རཕ་སི་ཊའིལ་གཅིག་བཟོ་རོགས་བྱེད་དགོས་ནས་བོ་ཌི་ལབ་ནི་རོ། BODY བོ་ཌི། ཨོ་ཡ། ད་འགྲིག་ཚར་རེད་ཁོ་རང་། ད་ཡི་གེ་ཆུང་ཆུང་ཡིག་ཆུང་བཟོ་ཡ་ཆེད་དུ་ངས་དེ་ལ་ཡིག་ཆུང་ལ་འདི་དོ། འདི་ཡིག་ཆུང་ནང་ལ་ཕབ་ཡ་རེད། འོ་འདི་ག་རེ་བྱས་ཡ་རེད་ལབ་ན་འདི་ནང་ལ་འགྲོ། འདི་མེད་བཟོ་ཡ་རེད་ད། ཨ་ནི་འདི་གི་ད་ལྟ་ཕའིལ་ཅིག་ཡོད་རེད། ངས་ཁྱེད་རང་ཚོ་ལ་ཨ་ནི་ཕུལ་ཆོག་འདི་གལ་སྲིད་ཁྱེད་རང་ཚོ་ཕབ་ལེན་བྱེད་པ་ཡིན་ན་ཁྱེད་རང་ཚོ་དེ་ལ་སྦྱོང་བརྡར་བྱེད་ཆོག་རེད། ད་འདི་ཡིག་ཆུང་ནང་བཟོ་དགོས་དུས་ཙམ་པ་ང་ཚོ་འདུག་དེ་གམ་ནས་མེད་བྱས། འོ་དེ་རྗེས་ལ་འདི་མར་ཕབ་པ་ཡིན་པ། ཁོ་ཏག་ཏག་སྙིང་རྗེ་མོ་ཆགས་ཡ་ཅིག་འདུག་འོ་ཡ་ད་འགྲིག་ཚར་རེད། དེ་ང་ཚོ་ག་རེ་བྱས་རེད། ཀེ་རེག་ཊར་སི་ཊའིལ་ག་ལ་བཞག་རོགས་བྱེད་རོགས། གང་ཡིན་ཟེར་ན་ཁོ་པེ་ར་གྷ་རཕ་མ་རོ། ཀེ་རེག་ཊར་རོ། འོ་དེ་ཙང་ཀེ་རེག་ཊར་ལོང་ནས་སི་མོལ་ལ་ཡིན་ད། སི་མོལ་བཞག་རོགས་བྱེད་རོགས། འདི་ཚར་རེད། འོ་འདི་རེད། ད་ད་རིང་འདི་ང་ཚོ་འདིའི་སྒང་ལ་སྦྱང་བ་ནང་བཞིན། ག་རེ་སྦྱང་ཡ་རེད་ལབ་ན། པེ་ཇི་ནང་ལོགས་ལ་མ་སི་ཊར་པེ་ཇི་སྒྲིག་སྟངས་བྱས། མ་སི་ཊར་པེ་ཇི་སྒྲིག་ཚར་བའི་རྗེས་ལ་ཨ་ནི་གལ་སྲིད་ཁྱེད་རང་གིས་ད་Microsoft Word དེ་འདྲ་ནང་བྲིས་རྒྱུ་ཡོད་པ་ཡིན་ན་འདི་ཚུར་ཕབ་ལེན་བྱས་བྱས། ཨ་ནི་ཁ་སང་character style དང་paragraph style འདི་བྱས་བྱས། ཨ་ནི་ཤེབ་འདི་ག་འདྲས་བཟོ་དགོས་མེད་འདི་ངས་ཞུ་བ་ཡིན་ད་རིང་ལེ་ཚན་འདི་ནང་ལ། ཨ་ནི་སང་ཉིན་རྗེས་མ་གི་ལེ་ཚན་འདི་ནང་ང་ཚོ་གི་ཨ་ནི་འདི་འདྲས་ཅིག་ག་ལབ་དགོས་རེད། ཧེ་ཌིང་ལབ་ཡ་འདྲ་བོ་དང་། ད་ང་ཚོ་ཨོ་ཊོ་མེ་ཊིག་ཧེ་ཌིང་ཅིག་སླེབས་འདི་སྒང་ལ་ཡོད་ར། རང་བཞིན་གྱི་ཧེ་ཌིང་ཅིག་སླེབས་རེད། འདི་ལ་ཅིག་སླེབས་རེད། འདི་གཉིས་སླེབས་རེད། ད་དཔེ་ཆ་བཞག་ན་འདི་ལ་མཛེས་པོ་པོ་བྱས་ར། འདི་ལ་མཛེས་པོ་པོ་བྱས། སུ་གིས་བཟོས་ངས་རྩོམ་རྒྱུ་བྱས་ར། འདི་ལ་སུ་གིས་ཨ་ནི་ག་ལབ་དགོས་རེད། འདི་དཔེ་ཆ་འདི་མིང་འདི་འདྲས་བྲིས་མཁན་ཅིག་ཡོད་རེད་ལ། ཡང་མིན་ན་འདི་ལ་ཡི་དཔེ་ཆ་མིང་འདི་ལ་དཔེ་ཆ་མིང་ལབ་མཁན་ཡོད་རེད། འོ་འདི་ངས་རྗེས་མ་འདི་ལ་རྗེས་མ་ལེ་ཚན་འདི་ལ་ཞུ་ཆོག་ཅེས། ཨ་ནི་ད་རིང་ཁྱེད་རང་ཚོ་གི་ལེ་ཚན་ནང་ད་ཐུགས་ཕམ་པ་ཡོད་ན་ནི་ཁྱེད་རང་ཚོ་འདི་ག་ལ་འོག་ལ་དམར་རྟགས་བྱེད་རོགས། འོ་འདི་ག་ནེམ་རོགས་བྱེད། སབ་སི་ཀ་རའིབ་བྱེད། ལའིཀ་ཀོ་མེན་ཊི་བྱེད་རོགས་བྱེད་རོགས། འོ་འདི་གམ་ཙམ་ཡིན། ད་ད་ལྟ་འདི་ལ་ང་ཚོ་སྤྱིར་བཏང་གི་དཔེ་ཆ་བྱས་སྒྲུང་འདི་འདྲ་རྩོམ་ཡ་འདྲ་བོ་དང་འདི་འདྲ་ཞུ་ཡིན། ཁྱེད་རང་ཚོ་ད་ལྟ་འདི་ངས་འདི་ག་ལབ་དགོས་རེད། འོག་ལ་ཌི་སི་ཀི་རིབ་ཤན་ནང་ལ་བླུགས་ཆོག་ཨ་ནི་ཁྱེད་རང་ཚོ་ཕབ་ལེན་བྱས་བྱས་འདི་སྒང་ལ་སྦྱོང་བརྡར་བྱེད་ནའི་འགྲིག་གི་རེད། འདི་སྒང་ལ་ངས་འདུག་སེ་བྲིས་བཞག་ཡོད། འདི་ཀེ་རེག་ཊར་སི་ཊའིལ་བྱས། འདི་གཅིག་རོ། ང་ཚོ་ཀེ་རེག་ཊར་སི་ཊའིལ་བྱེད་རོ། འདི་ནས་འདི་བར་དུ། ཨ་ནི་པེ་ར་གྷ་རཕ་སི་ཊའིལ་འདི། འདི་ནི་པེ་ར་གྷ་རཕ་སི་ཊའིལ་བྱས། འདི་ནོར་མལ་ལབ་ཡ་དེ་ཡོད་མ་རེད། ནོར་མལ་ལབ་ཡ་དེ་ཡོང་ཡ་ཡོད་མ་རེད། ནོར་མལ་ལབ་ཡ་དེ་འདི་ལྟར་བཏང་ན་འགྲིག་རེད། ཁོ་རང་ཟེར་ཁྱད་པར་ཟེར་མ་རེད་ག་རོ། འདི་རེད་ད། ད་རེས་ང་ཚོ་སྦྱང་ཡ་དེ་འདི་ཡིན། འདི་རྗེས་ལ་ང་ཚོ་སེབ་བྱེད་དུས་ཙམ་པ་ཕའིལ་ནང་ཕྱིན། སེབ་ལབ་དོ། འོ་འདི་མནན་ན་འགྲིག་རེད། ཁྱོད་རང་ག་པར་བཞག་པ་ཡིན་ནའི་འོ་འདི་ལ་བཞག་རོགས་བྱེད་རོགས། ང་ཌེསི་ཊོབ་ལ་བཞག་ཡིན། ད་ལྟ་འདི་ལ་try, TR try by ཡང་མིན་ན་བྱང་ཆུབ་ལམ་གྱི་སྒྲོན་མ། CHUB བྱང་ཆུབ་ལམ་གྱི་སྒྲོན་མ་བྱེད་རོགས། བྱང་ཆུབ་ལམ་གྱི་སྒྲོན་མ་ལ་འོ་འདི་བཞག་ཡིན། འོ་ཡ། འདི་གམ་ཙམ་ཡིན། ད་ཁྱེད་རང་ཚོ་གི་ད་རིང་འོ་ལགས་སོ། བཀྲ་ཤིས་བདེ་ལེགས་ད།